ལ་དྭགས་ནུབ་ར་ཕྱོགས་སུ་ཆགས་པའི་དགའ་ལྡན་བཀྲ་ཤིས་ཆོས་གླིང་ཡོངས་གྲགས་བདེ་སྐྱིད་དགོན་ཞེས་པ་དགོན་འདི་ཆགས་ཡོད་པའི་གནས་འདི་ནི་ནུབ་རའི་རྒྱལ་པོ་ཚེ་དབང་བསྟན་པ་དང་ཉི་མ་གྲགས་པ་སོགས་སྔོན་གྱི་རྒྱལ་པོ་རིམ་བྱོན་རྣམས་ཀྱི་བཞུགས་སྒར་རེད་འདུག་ལ། ད་ལྟའི་ཆར་ནུབ་ར་བདེ་སྐྱིད་དགོན་པ་ཁྲིག་སེ་དགོན་པའི་གཟིགས་རྟོག་འོག་དགོན་པ་མང་དག་ཚུད་པའི་ནང་ནས་གཅིག་ཡིན་ལ། ཁྲིག་སེ་མཁན་རིན་པོ་ཆེ་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན་མཆོག་ནི་ནུབ་ར་བདེ་སྐྱིད་དགོན་གྱི་དགོན་བདག་རེད་འདུག་ནུབ་ར་བདེ་སྐྱིད་དགོན་པ་ནི་རི་བོ་དགེ་ལྡན་པའི་ཁོངས་སུ་གཏོགས་པ་དང་། ཐོག་མར་ཕྱག་འདེབས་མཛད་པའི་བླ་མ་སྐུ་ཕྲེང་རིམ་བྱོན་ནི། དང་པོ་སྟོད་བྱང་སེམས་ཤེས་རབ་བཟང་པོ། གཉིས་པ་འཇམ་དབྱངས་བློ་གྲོས། གསུམ་པ་དཔལ་ལྡན་ཤེས་རབ། བཞི་པ་ཤར་ཆེན་བློ་བཟང་སྦྱིན་པ། ལྔ་པ་འཇིགས་མེད་རྣམ་རྒྱལ། དྲུག་པ་ངག་དབང་རྣམ་རྒྱལ། བདུན་པ་བྱམས་པ་ཚོགས་གཉིས། བརྒྱད་པ་བྱམས་པ་ཆོས་འཕེལ། དགུ་པ་ད་ལྟ་འཚོ་ཞིང་བཞུགས་པ་མཁན་པོ་རིན་པོ་ཆེ་ངག་དབང་འཇམ་དབྱངས་བྱམས་པ་བསྟན་འཛིན་བཅས་ཡིན་འདུག་བདེ་སྐྱིད་དགོན་གྱི་དགེ་སློང་བློ་བཟང་བསྟན་འཛིན་ལགས་ཀྱིས་དགོན་པའི་ལོ་རྒྱུས་སྐོར་འདི་ག་རླུང་འཕྲིན་ཁང་ལ། བྱང་སེམས་ཤེས་རབ་བཟང་པོ་ཁོ་རང་ལ་དྭགས་ལ་འཁྲུངས། དེ་ནས་བོད་ལ་ཕེབས། བོད་ལ་དེ་ནས་རྗེ་རིན་པོ་ཆེ་རེད་བ། ཡང་ཙོང་ཁ་པ། ཁོའི་སློབ་མ་གྱུར། དར་ཆེན་དྲུག་རེད། དར་ཆེན་དྲུག་ཡོད་རེད། དར་ཆེན་གཅིག་ནས་དར་ཆེན་གཅིག་གཅིག་དེ་ནུབ་ར་ཕེབས། གཅིག་གཅིག་ཨ་མདོ་བོད་ཁམས་ཨ་མདོ་ཕྱོགས་ཕེབས་རེད། དེ་ན་ཡང་མི་མང་པོ་དེ་ཆོས་ལུགས་སྤེལ་རེད་བ། དེ་བྱང་སེམས་ཤེས་རབ་བཟང་པོ་ནུབ་ར་ལ་དྭགས་ཕྱོགས་ཕེབས། ལ་དྭགས་ཕེབས་ནས་སྟག་མོ་ན་ལྷ་ཁང་སེར་པོ་ཟེར་གི་ལམ་ཁ་ཆུང་ཆུང་ཅིག་ཡོད་རེད། དེ་ག་བླ་མ་དེ་ག་ཕེབས། དེ་ག་དགོན་པ་བརྒྱབ། ལྷ་ཁང་བཞེངས། དེ་ལ་འདི་ནུབ་ར་ཕེབས། ནུབ་ར་བདེ་སྐྱིད་དགོན་པ་ཕེབས་ནས་འདི་བདེ་སྐྱིད་དགོན་པ་དེ་འདུལ་བའི་གཞི་ཁྱིམ་ནང་བཞིན་ཁོ་རེ་དེ་ག་འདུལ་བའི་གཞི་ཁྱིམ་ཆགས་རེད། དེ་ན་ཟུག་ད་ཧ་ལམ་ཧ་ལམ་ལོ་600་བར་ལམ་ཅིག་འགྲོ་གི་ཡོད་རེད། ལ་དྭགས་ནུབ་ར་ཕྱོགས་སུ་ཆགས་པའི་དགའ་ལྡན་བཀྲ་ཤིས་ཆོས་གླིང་ཡོངས་གྲགས་བདེ་སྐྱིད་དགོན་ཞེས་པ་ནི་ལ་དྭགས་ཆོས་རྒྱལ་གྲགས་པ་འབུམ་ལྡེ་ཡི་སྐུ་དུས་སུ་ནུབ་རའི་རྒྱལ་པོ་ཉི་མ་གྲགས་པས་སྦྱིན་བདག་མཛད་ནས་སྟོད་བྱང་སེམས་ཤེས་རབ་བཟང་པོས་ཕྱི་ལོ་1433་ལོར་གསར་དུ་བཞེངས། དགོན་འདིའི་མཚན་ལ་དགའ་ལྡན་བཀྲ་ཤིས་ཆོས་གླིང་ཞེས་ཞུས་ཤིང་། མཚན་དེའང་རི་བོ་དགེ་ལྡན་པའི་ཆོས་བརྒྱུད་དར་བའི་རྗེས་སུ་ཐོགས་པ་ཞིག་རེད་འདུག་བདེ་སྐྱིད་དགོན་པ་འདི་ཉིད་བོད་རང་དབང་དུས་ནས་བཀྲ་ཤིས་ལྷུན་པོའི་དགོན་པ་དང་འབྲེལ་བ་ཤུགས་ཆེན་ཡོད་པ་དང་། དེ་སྔོན་ལ་དྭགས་ནས་དགེ་འདུན་པ་རྣམས་བོད་ལ་ནང་ཆོས་སྦྱང་བར་ཕེབས་པས་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མའི་ཕྱག་ཐམ་ཡོད་པ། ཡང་དགེ་འདུན་པ་རྣམས་ཀྱིས་བོད་བཀྲ་ཤིས་ལྷུན་པོའི་དགོན་པ་རི་མོའི་དབྱིབས་སུ་བཀོད་པ་གཟུགས་བརྙན་ཡང་མཇལ་རྒྱུ་འདུག་ནུབ་ར་བདེ་སྐྱིད་དགོན་དང་བོད་ཀྱི་བར་ལ་གནའ་བོའི་དུས་ནས་འབྲེལ་བ་བཟང་པོ་ཡོད་པ་དགོན་པའི་དགེ་སློང་རྒན་བློ་བཟང་བསྟན་འཛིན་ལགས་ཀྱིས་གསུངས་དོན་ལ། དང་པོ་ཡིན་ན་བོད་ལ་ས་རྟགས་ཕེབས་རྒྱུ་རེད། བཀྲ་ཤིས་ལྷུན་པོ་ཕེབས་རྒྱུ་རེད། སྒོ་མང་ཕེབས་རྒྱུ་རེད། སེ་ར་ཕེབས་རྒྱུ་རེད། གང་ལ་གང་ས་མང་པོ་རེད་བ། དེ་མཇུག་ལ་དེ་རྒྱ་མིས་ཁུར་བྱས་རེད་བ། དེ་ནི་ཕེབས་ས་ཡོད་མ་རེད། དེ་དག་ས་རྒྱ་གར་ལྷོ་ཕྱོགས་ཚང་མ་ཡོད་རེད། དགོན་པ་ཁག་ཚང་མ་རྒྱ་གར་ལྷོ་ཕྱོགས་ཡོད་རེད་བ། འོ་དེ་ཕེབས་རྒྱུ་ཡོད་དག་ས་ཚང་མ་དེ་དགེ་བཤེས་རྣམས། ཁ་ཆེན་མཚན་རྟགས་རྣམས་དེ་ཡང་ཚུར་ལོག་ཕེབས་ཀྱི་རེད། ཐམས་ཅད་མཁྱེན་པ་ཡིད་བཞིན་ནོར་བུའི་བཀའ་དྲིན་རེད་བ། འོ་དེ་ཚང་མ་ཡིད་བཞིན་ནོར་བུའི་བཀའ་དྲིན་ཉག་གཅིག་ལ་བརྟེན་གྱི་ཡོད་རེད། ནུབ་ར་བདེ་སྐྱིད་དགོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་ཡོད་པ་འདི་ནི་ཡོངས་འཛིན་རིན་པོ་ཆེ་མཆོག་ཕྱི་ལོ་1969་རབ་བྱུང་17་པའི་ས་བྱ་ལོ་ཙམ་ལ་རྨང་གཞི་བཏིང་སྟེ་དགེ་འདུན་པ་རྣམས་ཀྱིས་ལེགས་པར་བསྒྲུབས། ཡང་གཟིམ་ཆུང་ནང་རྗེ་ཙོང་ཁ་པའི་སྐུ་རྩ་ཆེན་ནང་རྟེན་ཡོད་པ་དེ་ནུབ་ར་བདེ་སྐྱིད་ཡུལ་ཐོག་མ་ཆགས་སྟངས་དང་འབྲེལ་བ་ཡོད་པ་དགོན་པའི་དགེ་སློང་རྒན་བཀྲ་ཤིས་དཔལ་ལྡན་ལགས་ཀྱིས། བྱེ་ཐང་བདེ་སྐྱིད་ཡུལ་ལ་ན་ཚ་ཅིག་སླེབས་འདུག་མཛེ་ནད་ལབ་ཡ་ཅིག་འོ་དེ་མཛེ་ནད་དེ་པུ་ར་ཁོང་རྣམས་སྐྱོར་རེད་ད། དེ་ཁོང་ཞལ་ད་དེ་ཚོ་པུ་ར་གཟིགས་ད། ཁོ་འདྲ་བོ་ཞིག་རེད། དེ་ག་ལ་བར་ད་ཞབས་ཕྱོགས་འདྲ་བོ་ལངས་སྐྱོར་འདྲ་བོ་ཞིག་འོ་དེ་མཛེ་ནད་དེ་ཁོང་རྣམས་དེ་ཡུལ་ལ་ན་ཚ་དེ་པུ་ར་ཁྲག་མེད་པ་ཆགས། དེ་བྱེད་དུས་ད་ལྟ་མཛེ་སྐྱིད་ཟེར་ཟེར་ད། བྱེ་ཐང་བདེ་སྐྱིད་ཡུལ་གྱི་མིང་དེ་མཛེ་ནས་ཐར་ནས་སྐྱིད་པོ་བྱུང་བ་དང་མཛེ་སྐྱིད་ཟེར་གྱི་རེད། ད་དེ་རིང་ང་ཚོ་ང་དང་སྡེ་བ་ནས་སྐྱིད་པོ་བདེ་སྐྱིད་ལ་ཤར་རོ། བོད་རང་བཙན་དུས་ནས་གནས་བརྟན་16་གི་ཐང་ག་ཡང་གདན་ཞུས་ཡོད་པ་མཇལ་རྒྱུ་འདུག་བོད་རང་བཙན་གྱི་དུས་སྐབས་དར་གོས་ཚོང་ལམ་ཡང་ན་སིལཀ་རུཊ་ཞེས་བོད་རྒྱ་གར་དང་རྒྱ་ནག་སོག་པོ་སོགས་ཀྱི་བརྒྱུད་ཚོང་མང་པོ་རྒྱག་སྲོལ་ཡོད་པས་ཚོང་པ་མང་པོ་ལ་དྭགས་ནུབ་ར་བརྒྱུད་ནས་བསྐོར་བའི་ལོ་རྒྱུས་སུ། དུས་གཅིག་ལ་དྭགས་ནུབ་ར་དང་སོག་པོ་རྒྱལ་པོ་ཞིག་གི་བར་དམག་ཤོར་བའི་དེ་ཡི་ལོ་རྒྱུས་སུ། སོག་པོའི་རྒྱལ་པོ་དབུ་དང་ཕྱག་གཉིས་སྲུང་མ་མགོན་དཀར་གྱི་ཕྱག་ཏུ་ད་དུང་ཡང་འཛིན་བཞིན་ཡོད་པ། སོག་པོས་ལ་དྭགས་རྒྱལ་པོ་ལ་ཕྱིས་སུ་བཤགས་པ་ཞུས་པའི་སོག་ཤོག་ཐོག་བཀའ་འགྱུར་ཕུལ་བའི་ལོ་རྒྱུས་ལ་དགེ་སློང་བཀྲ་ཤིས་དཔལ་ལྡན་ལགས་ཀྱིས། བ་ནི་དང་པོ་དེ་ཁོ་དུ་བ་སོག་པོའི་མགོ་དང་ལག་པ་ཅིག་འོ་དེ་མི་དེ་དེ་གྲོངས་པའི་རྗེས་ལ་ཁར་ས། ཁོ་ཚོའི་ཡུལ་ལ་བཀྲ་ཤིས་ཡོད་མ་རེད། བཀྲ་མ་ཤིས་རྗེས་ལ་དེ་ཁོ་ཚོ་ཚུར་ཡང་བསྐྱར་ལྷ་མོ་ལ་བཤགས་པ་ཞུ་ཡའི་ཆེད་དུ་ཁོ་ཚོ་ཡང་བསྐྱར་ལོག་སླེབས་རེད། དེའི་སྐབས་དུ་དེའི་བཀའ་འགྱུར་ཁོ་ཚོའི་བར་ནས་སོག་ཡུལ་ལ་ཚུར་ཡང་བསྣམས་ཕེབས་རེད། ལ་དྭགས་ནུབ་ར་ལྗོངས་སུ་ཆགས་པའི་བདེ་སྐྱིད་ཡུལ་ནི་ལ་དྭགས་གླེ་རྒྱལ་ས་ནས་རྒྱང་ཐག་བརྩིས་ན་སྤྱི་ལེ་100་ལྷག་འདུག་ལ། ཡང་མཁར་རྫོང་ལ་བརྒྱབ་དགོས་པ་རེད། ནུབ་ར་བདེ་སྐྱིད་དགོན་དུ་ད་ལྟའི་ཆར་གྲྭ་ཕྲུག་80་ལྷག་ཡོད་པ་དང་། མང་ཆེ་བ་རྒྱ་གར་ལྷོ་ཕྱོགས་གདན་ས་ཁག་ཏུ་སློབ་སྦྱོང་བྱེད་བཞིན་ཡོད་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།